Hope you guys enjoy it. Walanga, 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 Gaga family. Walanga, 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 Gaga family. Hello, Gaga family. ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངེད་ཀྱི་བརྙན་ཐུང་ཅིག་བཟོ་ཡས་ཀྱི་ང་རང་དེ་འདྲའི་བསམ་བློ་འཁོར་སོང་ར་བ། དེ་རིང་གི་ངའི་བརྙན་ཐུང་དེ་ག་རེ་ཐོག་ལ་ཡིན་ལབ་ན། ད་ང་རང་གི་རེ་སྐུལ་ཙམ་ཡིན་ར་བ། ད་འདི་ང་རང་གི་ཅིག་ང་རང་ཚོ་ཅིག་ད་ད་ལྟ་འཛམ་བུ་གླིང་ཡོངས་ལ་དཀའ་ངལ་ཞིག་འཕྲད་བསྡད་ཀྱི་ཡོད་རེད། ན་ཚ་འདི། ཨ་ནི་ཅིག་ད་ཁ་ལོ་ང་རང་ཚོ་བོད་མི་ཡོངས་ལ་ནི་ངེད་ཀྱི་ད་ང་རང་ཐོག་ནས་ད་ག་ག་ཕེ་མི་ལི་ཐོག་ནས་ནི་ཅིག་རེ་སྐུལ་ཅིག་ཞུ་ཡས་ཡིན། ཨ་ནི་ད་ངེད་ཀྱི་ཅིག་ང་རང་སྐད་ཆ་མང་པོ་མེད་པ་བྱེད་ར། ཨ་ནི་ངེད་ཀྱི་ད་ལྟ་དེ་ཟུར་ལ་ང་རང་གི་དེ་བརྙན་ཐུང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 ་དེ་སྟོན་གྱི་ཡིན། འདི་བརྙན་ཐུང་འདི་ད་ལྟ་ང་རང་ཚོའི་གི་ན་ཚ་རྒྱ་ནད་ན་ཚ་དེ་ད་ལྟ་ཀོ་བིད་19་གི་ཐོག་ལ་རེད། ཨ་ནི་ད་ལྟ་སྤྱི་བཏང་གི་དམིགས་བསལ་ད་ལྟ་ཁ་ཤས་ཡང་ད་ལྟ་དེ་འདྲའི་གསར་འགྱུར་དེ་འདྲའི་ལྟ་གི་མེད་སྲིད་པ་རེད་བ། ཨ་ནི་ཅིག་གནས་ཚུལ་ག་འདྲའི་རབ་ཅིག་ཆགས་བསྡད་ཡོད་མེད། ཁ་ཤས་ཡང་ཅིག་ཉི་མ་རྟག་པར་ལྟ་བསྡད་མཁན་དེ་འདྲ་ཡོད་རེད། ད་དེ་འདྲའི་ལྟ་བསྡད་མཁན་ན་ཡང་དེ་ཞིག་ཧ་གོ་གི་རེད་བསམ་གི་འདུག་ར། ཨ་ནི་ཁ་ཤས་ཡང་ད་ལྟ་ཕྱིས་སུ་ད་ང་རང་ཚོའི་ད་ལྟ་བོད་པའི་གི་ད་ཡུ་ཊུབ་པར་མང་པོ་ཅིག་ཡོད་ཙང་། ཨ་ནི་ཅིག་ནང་ལ་དེ་གའི་དེ་གའི་ཁ་ཤས་ཡུ་ཊུབ་པར་ང་རང་ཚོ་བོད་པའི་གི་ཡུ་ཊུབ་ད་ལྟ་བརྙན་ཐུང་བཟོས་བསྡད་མཁན་དེ་འདྲའི་ཁ་ཅིག་ལྟ་བསྡད་མཁན་དེ་འདྲའི་ཡོད་རེད་བསམ་གི་འདུག་ར། དེ་བཞིན་ད་ང་རང་གི་དེ་ནས་མ་ཅིག་ངེད་ཀྱི་ད་ལྟ་ཡུ་ཊུབ་ཀྱི་བརྙན་ཐུང་བརྒྱུད་ནས་ཨ་ནི་ངེད་ཀྱི་ཁྱེད་རང་ཚོ་དེ་ཞིག་དེ་འདྲའི་ཐོག་ལ་དེ་ཞིག་མ་གོ་རྟོགས་ཅིག་སྤེལ་ན་བསམ་ནས་ངེད་ཀྱིས་དེ་རིང་འདི་བརྙན་ཐུང་འདི་བཟོས་བསམ་བློ་འཁོར་སོང་ར། ཨ་ནི་རྣམ་པ་ཚོ་ཚང་མ་ལ་ད་འདི་ས་ཆ་ཚང་མ་ལ་ད་འདི་ན་ཚ་འདི་གི་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད་ར། ས་ཆ་གཅིག་གཉིས་གཅིག་པུ་མ་རེད། ད་དཀའ་ངལ་མང་པོ་ཅིག་ལ་འཕྲད་བསྡད་དུས་སྐབས་སུ་ཨ་ནི་ངས་འདི་ཅིག་ང་རང་གི་དེ་ནས་མ་ད་ལྟ་བརྙན་ཐུང་སྟོན་གྱིན་སྟོན་གྱིན་ཨ་ནི་ང་རང་གི་ཅིག་སོ་སོའི་གི་སེམས་པ་ནང་ལ་ནི་བསམ་རྒྱུ་དང་སེམས་པ་ནང་གི་རེ་སྐུལ་དེ་ནི་ཁྱེད་རང་ཚོ་ལ་མ་རེ་སྐུལ་དེ་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ཡིན། རྣམ་པ་ཚོ་གཟིགས་རོགས་གནང་ཞུ་ཡ་ཡིན། Our headlines today: distressing scenes in hospitals in India, overwhelmed by a record surge in coronavirus cases. Medical staff are at breaking point. There is no space. So a patient who needs an ICU comes to the casualty, right? What do I do? What do I do? ཨོ་ཁེ། ད་འདི་ང་བརྙན་ཐུང་འདི་ཁ་ལ་ག་རེ་ལབ་ཡ་ལབ་ན། ད་དང་པོ་འདི་ལ་ད་ལྟའི་ཆ་ལ་ནི་ཅིག་ད་ཀོ་བིད་19་ད་རྒྱ་ནད་ཀྱི་རྒྱ་ཡི་ཕྱོགས་ནས་ན་ཚ་སླེབས་རྒྱུ་འདི་ལ་ཨ་ནི་ད་ལྟ་at the moment ད་ལྟའི་ཆ་ལ་ནི་ཅིག་ན་ཚ་མང་ཤོས་དེ་ད་ལྟ་ང་ཚོ་གི་ད་བཙན་བྱོལ་རྒྱ་གར་ནང་ལ་ཆགས་བསྡད་འདུག་ར། ཨ་ནི་ད་དེ་ད་ལྟ་ཁྱེད་རང་ཚོ་བརྙན་ཐུང་དེ་མཐོང་ཡོད་རེད་ར། དེ་བྱས་ནས་ངས་དང་པོ་རྒྱ་གར་ལ་བཞུགས་མཁན་དེ་ཚོ་ལ་ང་རང་གིས་ཅིག་ག་ག་ཕེ་མི་ལི་ཐོག་ནས་རེ་སྐུལ་ཅིག་ཞུས་ཡོད་ར། ད་དེ་ད་ལྟ་ཁྱེད་རང་ཚོ་གསན་ཡོད་རེད། ད་ལྟ་ཨེམ་ཆི་ཁོ་རང་གིས་དེ་འདྲས་གསུངས་སོང་ར། ང་ཚོ་ལ་ད་ང་ཚོ་ག་རེ་བྱེད་དགོས་ལབ་ཡ་ཅོ། ད་ཨེམ་ཆི་གིས་དེ་འདྲའི་དུས་ཚོད་ཅིག་སླེབས་ཚར་ཞིག་ད་ང་ཚོ་ག་རེ་བྱེད་དགོས་ལབ་ཡ་ཅོ། ང་ཚོ་ལ་བྱེད་མི་འདུག་ལབ་ཡ་ཅོ། ད་ག་ལབ་དགོས་རེད། རོགས་པ་ཅིག་བྱེད་དགོས་བསམ་ན་གི་ད་ག་ལབ་དགོས་རེད། ད་མཐུན་རྐྱེན་དང་འདི་མ་འདང་ནས་ཁོ་ཚོར་དཀའ་ངལ་འཕྲད་བསྡད་ཆོག་ད་ཨེམ་ཆི་ཡིན་ན་གི་ད་ང་ཚོ་ག་བྱེད་དགོས་ལབ་ཡ་ཅོ། ཨེ་འདྲ་ཅིག་དུས་ཚོད་ཅིག་སླེབས་དུས་སྐབས་སུ་འདི་དཔེ་མང་པོ་ན་ཚ་དཔེ་མང་པོ་ཡོད་པའི་གི་ནི་ད་ཅི་རེད་དྲན་གྱི་འདུག་ར། འདི་ཕྱིན་ནས་དེ་ང་རང་གི་ད་རེ་སྐུལ་དེ་ག་རེ་ཡིན་ལབ་ན། རྣམ་པ་ཚོ་ཚང་མ་ལོ་ཨ་ནི་ཅིག་གང་ཐུབ་ཐུབ་ཨ་ནི་སོ་སོ་སོ་ཅག་པ་བྱེད་རོགས་གནང་ར། ངེད་ཀྱི་དེ་རིང་འདི་ང་རང་གི་ཅིག་ང་རང་བོད་པའི་ཅིག་ཡུ་ཊུབ་བརྒྱུད་ནས་མི་མང་པོ་ལྟ་མཁན་ཡོད་ཙང་། དེ་ཕྱིན་ནས་ངེད་ཀྱི་འདི་རེ་སྐུལ་འདི་བྱེད་ཀྱི་ཡོད་ཡང་ནས་ཡང་དུ། ཨ་ནི་རྣམ་པ་ཚོ་ཚང་མ་ལོ་ལ་ཨ་ནི་གང་ཐུབ་ཐུབ་སོ་སོས་ཡིན་ད་ཡིན། སོ་སོ་གི་བུ་ཕྲུག་སོ་སོ་གི་ནང་མི་སྤུན་ཀྱག་ཚང་མ་ལ་སོ་སོ་ཡིན་ན་གི་གཟབ་གཟབ་བྱེད་རོགས་གྱིས། ཨ་ནི་སོ་སོའི་ཕྱི་ལོགས་ལ་མ་ཕེབས་རོགས་གནང་། ཨ་ནི་ཅིག་ཏིས་ཅིག་ཞུ་ཞུ་འགྲོ་དགོས་ཡ་མེད། གལ་ཆེན་པོ་དེ་འདྲ་མེད་ན་མ་ཕེབས་རོགས་གནང་ཞུ་ཡས་རེད་བ། ཨ་ནི་ཅེས་ཁོ་རང་མ་འགྲོ་ན་ཡག་པོ་ཡོད་རེད་བསམ་གི་འདུག་ད་ལྟའི་ཆ་ལ་ཡོད་ད་ལྟ་དཔེ་ན་ཚ་དེ་ཞེ་ན་ཚ་བོ་ཁྱབ་བསྡད་དུས། ཨ་ནི་ཅིག་འབུ་དེ་འདྲ་ཁོ་གཡས་གཡོན་ལ་སྐོར་ར་རྒྱག་བསྡད་དུས་སྐབས་སུ་དེ་དཔེ་འགོས་ཡས་ཀྱི་མགྱོགས་པོ་ཡོད་རེད་བསམ་གི་འདུག་ཨ་ནི་གཉིས་པ་དེ་ལ་ཨ་ནི་ཅིག་ ཡང་ཁ་ཤས་ཨེ་འདྲ་ཡོད་ར། སོ་སོའི་གི་ནང་མི་ནང་ལ་ཡང་ཅིག་ཕྱི་ལོགས་འགྲོ་བསྡད་ཡ་དགའ་པོ་དེ་འདྲ་ཡོད་ར་བ། དེ་འདྲ་ལ་ཨ་ནི་སོ་སོའི་གི་ཅིག་སྤུན་ཀྱག་ཡིན་ནའི་རེད། སུ་ཡིན་ནའི་ད་ས་ཆ་ག་པར་བཞུགས་ཀྱི་ཡོད་ནའི་རེད། ཨ་ནི་སོ་སོའི་གི་ནང་མི་དེ་ཧ་གོ་ར་སུ་འགྲོ་བསྡད་ཡ་དགའ་པོ་ཡོད། འོ་འདི་ལ་དམིགས་བསལ་གྱི་འོ་དེ་མི་དེ་ལ་པར་སན་དེ་ལ་ཨ་ནི་ཡང་ནས་ཡང་དུ་ཨ་ནི་ཕྱི་ལོགས་ལ་མ་ཕེབས། ན་ཚ་དེ་འདྲ་དེ་འདྲ་ཡོད་ར་ད་ལབ་ནས་ཡང་དུ་ཡང་དུ་ཞུ་རོགས་གནང་ཞུ་ཡིན། འོ་འདི་གཅིག་བྱས། ད་ངེད་ཀྱི་ད་ལྟ་དེ་བརྙན་ཐུང་གཉིས་པ་དེ་ཨ་ནི་གཟིགས་རོགས་གནང་ཞུ་ཡིན་ར་བ། Pandemic. But now the country is being overwhelmed by a devastating new wave. No city is as badly hit as Delhi. As cases explode, hospitals there are at breaking point. Some patients are forced to share a bed. And there's an acute shortage of oxygen. The city's chief minister says the system has reached its limits. जो कोरोना के लिए ཡ་ད་འདི་གཉིས་པ་འདི་ལ་ད་ཁྱེད་རང་ཚོས་གསན་ཡོད་རེད་བ། ཨ་ནི་ང་རང་གི་འདི་ག་ལ་ཨ་ནི་ཅིག་བསམ་ཚུལ་དང་འདི་ཚོ་འདི་ག་རེ་ཡིན་ལབ་ན་རེད་བ། ད་ད་ལྟ་སོ་སོ་ན་བ་རེ་ཞིག་ན་ཨ་ནི་སྨན་ཁང་ལ་ད་སྨན་ཁང་ལ་ཉལ་ཁྲི་ལབ་དགོས་ར། ད་ང་ཚོས་ཀྱི་སྨན་ཁང་ལ་ཨེཌ་མིཊ་བྱེད་དུས་སྐབས་སུ་ཉལ་ཁྲི་དགོས་ཀྱི་ཡོད་རེད་བ་ནད་པ་ལ། འོ་འདི་མེད་བྱས་ཨ་ནི་ད་ག་ནང་བཞིན་ད་གལ་ཆེ་ཤོས་དེ་ད་ལྟ་ན་ཚ་འདི་ག་ལ་གལ་ཆེ་ཤོས་དེ་ད་ལྟ་དབུགས་ག་ལ་དཀའ་ངལ་འཕྲད་བསྡད་ཀྱི་ཡོད་ཙང་ཨ་ནི་ཨོག་སི་ཇན་གྱི་རྐྱེན་གྱིས་ད་མ་འདང་ནས་ཨ་ནི་དཀའ་ངལ་འཕྲད་བསྡད་མཁན་ད་ལྟ་སྨན་ཁང་མང་པོ་ཅིག་ལ་འདི་དཀའ་ངལ་འཕྲད་བསྡད་ཀྱི་འདུག་ར། ཨོག་སི་ཇན་དུས་རྒྱུན་དུ་ནམ་རྒྱུན་དུ་ང་ཚོ་སྨན་ཁང་ལ་བེད་སྤྱོད་བཏང་འདི་ད་རུང་འདི་ག་ལ་ད་རུང་མ་འདང་ནས་དཀའ་ངལ་འཕྲད་བསྡད་མཁན་དཔེ་མང་པོ་འདུག་ར། ཨ་ནི་ཁ་ཤས་ནད་པ་ཁ་ཤས་ད་ལྟ་དཔེ་ཁོ་རང་ཅིག་སྨན་ཁང་ཕྱི་ལོགས་ལ་སྒུག་བསྡད་མཁན་དེ་འདྲས་དཔེ་ཆུ་ཚོད་4-5་སྒུག་བསྡད་ཡིན་ལབ་མཁན་དེ་འདྲས་མང་པོ་འདུག་ར། འདི་ག་དཀའ་ངལ་འཕྲད་བསྡད་ཤག་རྣམ་པ་ཚོ་ད་ས་ཆ་ག་པར་བཞུགས་ཀྱི་ཡོད་ན། ངས་རྒྱ་གར་གཅིག་པུ་ལབ་ཀྱི་མེད་ར་བ། ས་ཆ་ག་པར་འདྲ་ཅིག་བཞུགས་ཀྱི་ཡོད་ན་རྣམ་པ་ཚོ་ལྕགས་པོ་བྱེད་རོགས་གནང་ཞུ་ཡས་ངས་ཀྱི་རེ་སྐུལ་ཡིན། འདི་ངས་ང་རང་གི་ད་ཅིག་ང་རང་གི་འདི་ཡུ་ཊུབ་ཀྱི་ཆེ་ནལ་བརྒྱུད་ནས་ཨ་ནི་ཅིག་རེ་སྐུལ་ཆུང་ཆུང་ཞིག་ཞུ་གི་ཡོད། འདི་བརྒྱུད་ནས་ཁྱེད་རང་ཚོ་ལ་ངེད་ཀྱི་ཅིག་ག་ལབ་དགོས་རེད། ད་གཟབ་གཟབ་བྱེད་ཀྱི་ཨ་ནི་ཅིག་བརྙན་ཐུང་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད། ཨ་ནི་རེ་སྐུལ་འདི་ང་རང་ཚོའི་ཅིག་བོད་པའི་གཅིག་པ་ཆེན་པོ་ཆགས་ནས་ཨ་ནི་གཅིག་གཅིག་ལ་རེ་སྐུལ་བྱེད་དུས་སྐབས་སུ། སྐུ་མཁྱེན་སྐུ་མཁྱེན་འདི་ཉན་རོགས་གནང་ཞུ་ཡིན། ཕྱི་ལོགས་ལ་མ་ཕེབས་རོགས་གནང་། གཟབ་གཟབ་བྱེད་རོགས་གནང་། ཨ་ནི་མི་ཚེ་ལབ་དེ་མི་གི་མི་ཚེ་ལབ་དེ་དཔེ་གལ་ཆེན་པོ་རྩ་ཆེན་པོ་ཆགས་ཀྱི་ཡོད་རེད། ཨ་ནི་འདི་སོ་སོའི་སོ་སོའི་གཟབ་གཟབ་བྱས་དེ་སོ་སོའི་ལག་པ་ལ་ཡོད་རེད་བསམ་གྱི་འདུག་ར། ཨ་ནི་འདི་བྱས་ནས་གཟབ་གཟབ་བྱེད་རོགས་གནང་། ན་གཅིག་ན་ཚ་ན་ནི་ཚ་ཚ་རེད་ར། ཨ་ནི་ཧན་དང་ལ་ན་ཚ་ཚ་རེད། འབྲུམ་རྫོགས་ཚ་རེད། འོ་དེ་དུས་ཨ་ནི་ཁག་པོ་ཆགས་ས་རེད། ཨ་ནི་འདི་བྱས་ནས་གཟབ་གཟབ་གནང་རོགས་གནང་ཞུ་ཡིན། ཨ་ནི་འདི་བྱས་ད་ང་བརྙན་ཐུང་ནེག་སི་ཊི་འདི་སྟོན་ཡིན་ར། ཨ་ནི་ཁྱེད་རང་ཚོ་གཟིགས་རོགས་གནང་རོགས། The dozen or so vaccines now going into arms around the world are given in two doses, with the recommended interval between them, depending on the vaccine, between 2 and 12 weeks. The ways the different vaccines provoke an immune response vary. Some are based on messenger RNA that causes your cells to make the SARS-CoV-2 spike protein. Others smuggle the same genetic information into the body packed in harmless adenoviruses that act like taxis into your ཡ་ཨ་ནི་ད་ད་ལྟ་འདི་ཁབ་འདི་ག་ལ་ད་ལྟ་ཅིག་ང་རང་ཚོའི་ཅིག་དེང་སང་ད་མི་མང་ཆེ་ཅིག་ན་ཚ་འདི་མ་སླེབས་པའི་ཆེད་དུ་ད་ཅིག་སྔོན་འགོག་ཁབ་འདྲ་བོ་ཅིག་རྒྱག་བསྡད་ཀྱི་ཡོད་རེད་བ། འདི་རྒྱག་དུས་སྐབས་སུ་ཨ་ནི་ཅིག་ཁ་ཤས་ཀྱིས་དང་པོ་རྒྱག་དུས་སྐབས་སུ་ཞེད་སྣང་བྱས་ད་ཅིག་ད་ང་འདི་རྒྱག་དགོས་ཡོད་ན་མེད་ན་ལབ་བྱས། ད་ལྟ་བར་དུ་ང་མ་རྒྱག་ནས་འདི་ཡིན། ང་འགྲིག་ཤག་ཨ་ནི་ང་འདི་རྒྱག་དགོས་ཡོད་ན་མེད་ན་རྒྱག་ད་མ་རྒྱག་སྔོན་ནས་ཞེད་སྣང་སྐྱེས་ད་དེ་འདྲ་ཡིན་དུས་སྐབས་སུ། དེ་མིན་པ་ཅིག་གལ་སྲིད་ཁྱེད་རང་ཚོའི་ས་ཆ་ག་པར་བཞུགས་ཀྱི་ཡོད་ན་ཨ་ནི་འདི་གི་ཐོབ་ཐང་དེ་འདྲ་ཡོད་ན་ཨ་ནི་ཁབ་དེ་ཡིན་གཅིག་མིན་གཅིག་རྒྱག་རོགས་གནང་ཞུ། ཁབ་དེ་གིས་ཅིག་མང་པོ་ཅིག་ཕན་གྱི་ཡོད་ས་རེད་བ། ཨ་ནི་ད་ག་ནང་བཞིན་ག་རེ་ལབ་ཡ་ལབ་ན་ཡང་ཁབ་རྒྱག་ཚར་མཁན་ད་ལྟ་ང་ཚོ་བོད་པ་མང་པོ་ཅིག་ཁབ་རྒྱག་ཡོད་རེད་བ། དམིགས་བསལ་གྱི་ད་ལྟ་བཙན་བྱོལ་ནང་བཞུགས་མཁན་དེ་ཚོ་ཁབ་མང་པོ་ཅིག་རྒྱག་ཚར་ཡོད་རེད། རྒྱག་དུས་སྐབས་སུ་ད་ཡང་ཁ་ཤས་ཀྱིས་ཨེ་འདྲ་བསམ་སྲིད་པ་རེད་བ། ཨོ་ང་ད་ཁབ་རྒྱག་ཚར་ཡིན། ཁབ་དང་པོ་རྒྱག་ཚར་ཡིན། ཁབ་གཉིས་པ་རྒྱག་ཚར་ཡིན་ལབ་བྱས་ད་ང་ལ་ཀོ་རོ་ན་འགོས་ཀྱི་མ་རེད་ལབ་བྱས། ང་སྔོན་འགོག་ཁབ་རྒྱག་ཚར་ཡིན་ལབ་བྱས། འདི་མིན་པ་བྱེད་ར། ཨ་ནི་ཁབ་གལ་སྲིད་ཁབ་རྒྱག་ཚར་ཡིན་ནའི་རེད། ཁབ་འདི་སྔོན་འགོག་ཡིན་ཙང་ད་ན་ཚ་འདི་འགོས་ཀྱི་མ་རེད་ལབ་རྒྱག་གི་ཡོད་དེ། ཡིན་ན་ཡང་ཁབ་རྒྱག་ཚར་ཡིན་ལབ་ནས་ཡང་སོ་སོས་ཀྱིས་ཅིག་གཟབ་གཟབ་བྱས་ཏེ་དེ་འདྲ་ལ་འཐུས་ཤོར་མ་འགྲོ་བ་བྱེད་རོགས་གནང་། ག་ཅི་ལབ་ན། ཡང་ཕྱི་ལོགས་ལ་ཕེབས། ང་ཁབ་རྒྱག་ཚར་ལབ་བྱས། ཡང་འདི་ན་ཚ་འདི་ཁབ་རྒྱག་ཚར་རེད་ལབ་ཡིན་དང་ཁབ་མ་རྒྱག་མཁན་ལབ་མཁན་ལ་འཛུལ་མ་འཛུལ་འདི་ངེད་ཀྱི་ཨི་ག་ཁྱད་པར་ཡོད་མཐོང་གི་མི་འདུག་ར། འདི་ན་ཚ་འདི་སུ་ཡིན་ན་ལ་འགོས་ཀྱི་རེད་བསམ་གི་འདུག་ར། འདི་ཕྱི་ནས་ཅིག་ཁབ་རྒྱག་ཚར་ཡིན་ན་ནི་ཡང་ཅིག་སོ་སོ་སོ་ཅིག་ཁ་ལོ་གཟབ་གཟབ་བྱེད་ཡ་ལ་འཐུས་ཤོར་མ་རེད་པ་བྱེད་རོགས་གནང་ཞུ་ཡིན། འོ་འདི་ང་རང་སེམས་པ་ནང་འཁོར་སོང་། ཁབ་སྐོར་ལ་བཤད་རོགས། འདི་བྱས་ནས་ཁ་ཤས་ཀྱིས་ཡང་དེ་འདྲའི་འཐུས་ཤོར་བཏང་མཁན་དེ་འདྲའི་ཡོད་སྲིད་པ་རེད། དེ་འདྲའི་ཁ་ནས་ལབ་མཁན་ཡོད་སྲིད་པ་རེད། ནང་མི་ནང་ལོགས་ལ་ང་ཁབ་རྒྱག་ཚར་ཡིན། ཁབ་གཉིས་ཀ་རྒྱག་ཚར་ཡིན་ལབ་བྱས། གཅིག་མིན་གཉིས་རྒྱག་ཡིན་ལབ་བྱས། ང་ད་འགོས་མ་རེད་ལབ་བྱས། ཨེ་འདྲ་མེད་པ་བྱས། ང་ཚོའི་སྤྱི་ཚོགས་ནང་ཨེ་འདྲ་མང་པོ་ཡོད་རེད་པ། སོ་འདི་མེད་པ་བྱས་གང་ཐུབ་ཐུབ་གཟབ་གཟབ་གནང་རོགས་གནང་ཞུ་ཡིན། འདི་བྱས་དེ་ལ་ད་ང་བརྙན་ཐུང་རྗེས་མ་དེ་གཅིག་གཟིགས་རོགས་གནང་ཞུ་ཡིན། Exponential rise in India's COVID numbers. India, hit by the second and deadlier COVID wave, crosses Brazil as the second most impacted country in the world. If we look at the new cases, you will find that the previous highest surge has already been crossed, and the trend ལུང་པ་ཚང་མ་ལ་ད་ན་ཚ་དེ་ཡོད་རེད་བ། ཡོད་རེད། དཔེ་མང་པོ་ཁྱབ་བསྡད་རེད། ལུང་པ་ཁ་ཤས་ལ་ཧང་སང་ཡ་མང་པོ་དེ་འདྲའི་ཐོན་ཡོད་རེད་བ། ན་སྤྱི་ཟླ་3་པ་ནས་བྱས་2020་ཡི་སྤྱི་ཟླ་3་པ་ནས་བྱས། ཨ་ནི་ད་ད་ལྟ་ཡི་ད་འདི་ན་ཚ་དེ་བསྡད་ཡོད་རེད་བ། ཨ་ནི་དེ་བཞིན་ད་ད་ལྟ་ཆ་ལ་ད་ལྟ་རྒྱ་གར་གྱི་ད་ག་ལབ་དགོས་རེད། ན་ཚ་དེ་ད་ཨང་གྲངས་འདི་ལབ་ར་རྒྱ་གར་ད་མཐོ་ཤོས་འདྲ་བོ་ཆགས་བསྡད་ཡོད་རེད་བ། ཨེ་འདྲ་བྱས་ནས་ད་ན་ཚ་མང་པོ་ཅིག་ཁྱབ་བསྡད་དུས་སྐབས་སུ་དམིགས་བསལ་གྱི་ད་ང་རང་གིས་ཅིག་རེ་སྐུལ་ག་རེ་བྱས་ནས་འདི་ཞུ་གི་ཡོད་ལབ་ན། ད་ང་རང་ཚོའི་ད་ཕྱི་རྒྱལ་ལ་བསྡད་མཁན་ཚོ། ད་ང་རང་ཚོ་མི་བསྡད་མཁན་ཚོ་ལས་ད་ང་ཚོ་བོད་པའི་ཕྱི་རྒྱལ་ལ་བསྡད་མཁན་ཚོ་མང་ཆེ་གི་ཕ་མ་སྤུན་ཀྱག་ཚང་མ་བཙན་བྱོལ་ནང་ཡོད་དུས་སྐབས་སུ། བཙན་བྱོལ་ནང་བཞག་ཡོད་དུས་སྐབས་སུ། ཨ་ནི་ང་རང་གི་ཅིག་བོད་པ་ཅིག་ཡིན་པའི་ཆ་ནས་ང་རང་གི་ཅིག་ས་ཆ་ཐག་རིང་པོ་ཅིག་ལ་བསྡད་ཀྱི་ཡོད་ཙང་། ངེད་ཀྱི་ཚང་མའི་གི་ཚབ་ཞུས་ཏེ་ངེད་ཀྱི་ལབ་ཀྱི་ཡོད་ར། ཨ་ནི་ཅིག་སོ་སོའི་ཕ་མ་སྤུན་ཀྱག་ཐག་རིང་པོ་བཞུགས་ཀྱི་ཡོད་ཙང་། ཅིག་བཙན་བྱོལ་ནང་བཞུགས་ཀྱི་ཡོད་ཙང་། ཨ་ནི་ཅིག་ཧོབ་ཏེ་ག་ལ་ཡང་ན་ཚ་འདི་སླེབས་མེད་པ་ཆགས་ན་ང་ཚོ་ཕངས་པོ་ཞེ་དྲག་རེད་བསམ་གྱི་འདུག་ར། ཨ་ནི་ཅིག་སོ་སོའི་ཕ་མ་སྤུ་གུ་བུ་ཕྲུག་ཁྱོ་ག་སྐྱེ་དམན་ཅིག་ཐག་རིང་པོ་བསྡད་མཁན་ཚོ་ཐུག་ག་ཡོད་མ་རེད། ཅིག་ན་ཚ་འདི་ན་ཚར་ན་ཨ་ནི་དཔེ་དཀའ་ལས་ཁག་པོ་ཆགས་ས་རེད་ར། འདི་བྱས་ནས་ཅིག་ཁྱེད་རང་ཚོ་ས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 ོ། Okay, of course, སོ་སོ་གཟུགས་པོ་ལ་གཅེས་པོ་བྱེད་དགོས་ཀྱི་ཡོད་རེད། བསམ་བློ་བཏང་རོགས་གནང་། འདི་མ་ཟད་སོ་སོ་གི་ཡང་སྤུ་གུ་སོ་སོ་ཡང་ཅིག་སྐྱེ་དམན་འདྲ་བོ་ཡིན་ན་ཡང་ཁྱོ་ག་ཐག་རིང་པོ་ཡོད་མཁན་འདྲ་བོ། ཡང་ཁྱོ་ག་ཡིན་ན་སྐྱེ་དམན་ཐག་རིང་པོ་བཞུགས་མཁན་འདྲ་བོ། དེ་འདྲ་ཡིན་ན་ཡང་ཅིག་སོ་སོའི་གི་ཅིག་འབྲེལ་བ་ཡོད་རྒྱུ་དེ་འདྲ་ལ་ཡི་བསམ་བློ་བཏང་ནས་ནི་སོ་སོ་གཅེས་པོ་བྱེད་རོགས་གནང་ཞུ་ཡིན། འོ་འདི་ང་ཡང་རེ་སྐུལ་ཅིག་བྱེད་འདོད་བྱུང་ར། ཨོ་ཁེ། ད་བརྙན་ཐུང་འདི་གཟིགས་རོགས་གནང་ཞུ་ཡིན། འདི་ག་ལ་འདི་ཐུང་ཐུང་ཅིག་ཡོད་རེད་ར། འདི་ག་ལ་ང་རང་གི་བསམ་ཚུལ་ཅིག་བཤད་ཡིན་ར། We were not prepared. Treatment लेंगे पहले। ये इमरजेंसी केस है, बहुत लो है, बहुत ज्यादा लो है। सर, एक बार चेक कर लो। भाई, भाई, ये लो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 । क्या उम्र है इनका? इसी के बारे में बोलो। मेडिकल हॉस्पिटल के सामने इन्होंने लगाया, साथ में भी आए थे। ले जा रहे, ले जा रहे, मम्मी ले जा रहे हैं। बालाजी, काहे ऐसे कैले हते? ए! अरे जल्दी बुलाइए, मुंह से झाग निकल रहा है। बालाजी, तू हमारा आवाज सुन रहे हन? ཨོ་ཁེ། ད་ད་ལྟ་གི་བརྙན་ཐུང་འདི་ལ་ག་ལབ་ཡ་ལབ་ན། ད་ངེད་ཀྱིས་གོང་དུ་ཞུས་པ་ནང་བཞིན་རེད། ད་ལྟ་སྨན་ཁང་ལ་དཔེ་དཀའ་ངལ་མང་པོ་འཕྲད་བསྡད་ཀྱི་ཡོད་རེད་ར། དམིགས་བསལ་གྱི་ ད་ལྟ་རྒྱ་གར་ལ་མི་འབོར་མང་པོ་སོང་ཙང་ཨ་ནི་ཅིག་ན་ཚ་འདི་ཤུགས་ཆེན་པོ་ཁྱབ་ཡོད་ཙང་ཅིག་སྨན་ཁང་ག་ཚོད་ཡོད་ན་གི་ཉུང་དྲགས་རྒྱུ་འདྲ་པོ་ཅིག་ཨ་ནི་ཅིག་མི་འབོར་མང་དྲགས་ནས་ཅིག་ང་ཚོ་ད་ལྟ་སྡེ་བ་ལ་ཡིན་ན་ད་ལྟ་ང་རང་བསྡད་ས་ལ་ཡིན་ན་ད་དཔེར་ན་ཆ་བཞག་ན་ལབ་དེ་ང་རང་བསྡད་ས་ལ་བཞག་ན་ཅིག་སུད་སི་ནང་ལ་ད་ལྟ་ད་ཅིག་ལུང་པ་ཆུང་ཆུང་ཆགས་ཀྱི་ཡོད་རེད་དེ། ཡང་ཅིག་ལུང་པ་དང་མི་འབོར་སྤར་བའི་ན་ཚ་དེ་ལ་ལྟ་ན་ཡང་ང་ཚོ་ན་ཚ་དེ་མང་པོ་བརྩི་གི་ཡོད་རེད་ཁོ་ཚོ་གི་ཡོད་ཨ། འདི་ཕྱིན་ནས་ཅིག་སྨན་ཁང་འདི་ཚོ་ལ་ད་ག་ལབ་དགོས་རེད། ཅིག་ཡང་ནས་ཡང་དུ་བརྟག་དཔྱད་བྱས་ད་ཡང་ནས་ཡང་དུ་ཅིག་ད་སྡེ་བ་མི་འདི་ཚོ་ད་དཔེ་ཏིས་ཅིག་འདི་ཡོད་རེད། སྔོན་ནས་གཟབ་གཟབ་བྱས་ཆོག་ན་ཚ་འདི་མ་འགོས་སྔོན་ནས་མ་འཆི་སྔོན་ནས་མ་སླེབས་སྔོན་ནས་ལས་བྱ་ད་གོ་བ་ད་ཁོ་ཚོ་ཡི་གཟབ་གཟབ་བྱས་ཆོག་འདི་ཁོ་ཚོ་ལ་ཁོ་ཚོ་གི་གཤིས་ཀ་འདི་དཔེ་ཧང་སང་ཅིག་མིག་དཔེ་ལྟ་ས་འདྲ་བོ་ཅིག་ཡོད་རེད་བ། ད་ང་ཚོའི་ཅིག་ག་འདྲ་ཅིག་རེད་ལབ་ན་ད་ཅིག་ན་ཚ་འདི་མི་གཅིག་གཉིས་སོ་སོ་ངོ་ཤེས་པ་མི་གཅིག་གཉིས་སླེབས་ན་ནི་གཞན་ནི་གཟབ་གཟབ་བྱས་ཆོག་འདི་མེད་པ་བྱས་ང་རང་ཚོ་སྔོན་ནས་ཁོ་རང་གཟབ་གཟབ་བྱེད་དགོས་འདི་གལ་ཆེན་པོ་ཞེ་དྲག་ཅིག་རེད་བསམ་གྱི་འདུག་ད་ལྟ་ད་སྨན་ཁང་དཀའ་ངལ་འཕྲད་ད་ལྟ་ཁྱེད་རང་ཚོ་བརྙན་ཐུང་འདི་ནང་མཐོང་ཡོད་རེད། སྨན་ཁང་གི་དཀའ་ངལ་འཕྲད་བསྡད་རྒྱུ་དང་ཅིག་སྨན་ཁང་གི་ཕྱི་ལོགས་ལ་མི་ག་ཚོད་མང་པོ་སྒུག་བསྡད་ཤག་ད་འདི་ཚང་མ་ཅིག་ན་ཚ་འདི་གི་དབུགས་མ་འདང་ད་དབུགས་འདི་གལ་ཆེ་ཤོས་ཡིན་དུས་དབུགས་འདི་འགག་ན་ནི་མི་ཚ་ཚར་བ། འདི་བཞིན་ད་དབུགས་འདི་ཅིག་སྐྱབས་བཅོལ་ལ་གེ་སི་དགོས་ཀྱི་ཡོད་རེད། གེ་སི་ནང་སྨན་ཁང་ནང་ལོགས་ལ་འདང་གི་ཡོད་མ་རེད་ས། འདི་ག་སི་གི་དཀའ་ངལ་འཕྲད་བསྡད་ཡོད། དེ་ཕྱིན་ནས་འདི་ཚོ་ཚང་མ་ངེད་ཀྱིས་སྟོན་དགོས་ཡ་རྒྱུ་མཚན་གང་ཡིན་ལབ་ན། ཅིག་ཁྱེད་རང་ཚོ་ཏིས་ཅིག་གཟབ་གཟབ་བྱེད་ཀྱི་རེད་བསམ་ནས་ངེད་ཀྱིས་འདི་བརྙན་ཐུང་འདི་བཟོས་པ་ཡིན། ཡང་ཁ་ཤས་ཡང་ཅིག་སྣང་མེད་བཏང་མཁན་དེ་འདྲས་ཡོད་རེད། ཁ་ཤས་ད་ང་ཚོ་འགོས་མ་རེད་ཁྱེད་མ་གོ་ད་བར་དུ་འགོས་མ་སོང་ད་འདི་འགོས་མ་ལས་ཅོ་ཨེ་འདྲས་ང་ཚོའི་སྤྱི་ཚོགས་ནང་ལ་མང་པོ་ལབ་ནས་བསྡད་མཁན་དེ་འདྲས་ཡོད་རེད། འདི་མེད་པ་བྱེད་རོགས། གང་ཐུབ་ཐུབ་གཟབ་གཟབ་བྱེད་རོགས་གནང་ཞུ་ཡིན། འོ་དེ་གཅིག་བྱས། ད་ངས་མཐའ་མ་ད་ལྟ་བརྙན་ཐུང་གཉིས་ཡོད་རེད་བ། སེ་ཀེན་ཌ་ལཱསྚ་གཅིག་སྟོན་ཆོག་པ་ཞུ། དེའི་ཐོག་ལ་ང་ཡང་རྗེས་ལ་ང་རང་གི་ཅིག་རེ་སྐུལ་དང་བསམ་ཚུལ་གཉིས་ཀ་ཞུ་ཡིན། अच्छा, तुम लोग हम उधर उधर थोड़े निकल जाते हो। राम नाम सत्य बोलो, खींचो। राम नाम। We were not prepared. As a country, we were not prepared. And it's really sad to see my mother go away because she was just 59 and she recently retired and wanted to spend some quality time with us, but all I could see is lying down on the floor. That's all I have. ཡ་ད་ངེད་ཀྱི་འདི་བརྙན་ཐུང་འདི་སྟོན་དགོས་རྒྱུ་མཚན་གང་ཡིན་ལབ་ན། ད་ང་རང་གི་ཅིག་སེམས་པ་ནང་ལ་སྔོན་མ་ནས་དྲན་དུས་ན་ཚ་འདི་སླེབས་ནས་བཞིན་ཡོད། ཨ་ནི་ཅིག་སོ་སོའི་གཟབ་གཟབ་མ་བྱས་ན་ན་ཚ་འདི་ཅིག་འགོས་ཚར་ན་ཨ་ནི་འདི་གཅིག་པུ་སོ་སོ་གཅིག་པུ་འགྲོ་ཡ་རེད་ད། མི་ཐུག་བྱེད་ཀྱི་མ་རེད། མི་སུ་གཅིག་ན་སྤུན་ཀྱག་ཕ་མ་སྤུན་ཀྱག་སྤུ་གུ་སུ་གཅིག་ཐུག་བྱེད་ཀྱི་མ་རེད། ཨ་ནི་ཅིག་དཔེར་ན་ཆ་བཞག་ན་ད་ཁོ་རང་འདྲ་པོ་བྱས་ན་ད་ལྟ་ཅིག་ཁོ་རང་ཨ་མ་ལགས་གྲོངས་འདུག་བ། ན་ནི་དེ་ན་ཚ་དེ་ན་ནི་གྲོངས་དུས་སྐབས་སུ་ཅིག་རོ་ཅིག་སྤྲད་ལ་གི་ཨ་ནི་ཅིག་ལས་ཀ་བྱེད་མཁན་དེ་མ་གཏོགས་རོགས་པ་སུ་གཅིག་མི་འདུག་ཕ་མ་སྤུན་ཀྱག་སུ་གཅིག་སོ་ད་དེ་འདྲའི་འདྲ་པོ་ང་ཚོ་སྡེ་བ་འདྲ་བྱས་ན་ཅིག་ང་ཚོ་དེ་ན་ཚ་དེ་ན་ཚ་དེ་བེད་ཁོ་རང་ཞེད་སྣང་ཚ་པོ་སི་རི་སི་ན་ཡོད་ན་ཉེན་ཁ་ཆེན་པོ་ག་ལ་ཆགས་བསྡད་ཡོད་ན་ཨ་ནི་ཅིག་ཕ་མ་སྤུན་ཀྱག་ཕ། གྲོགས་པོ་གྲོགས་མོ་ཕ་སུ་གཅིག་ཐུག་བྱེད་ཀྱི་ཡོད་མ་རེད། སོ་སོ་གཅིག་པུ་འགྲོ་ཡ་རེད། ད་དེ་འདྲའི་ན་ཚ་ཞིག་ཕོག་ཚར་ན་ཨ་ནི་ད་གཅིག་པུ་གཅིག་པུ་འགྲོ་ཡ་རེད། མ་རེད་པས། སོ་སོ་སྤུ་གུ་ཐུག་གི་མ་རེད། སོ་སོ་གི་ཁྱོ་ག་སྐྱེ་དམན་སོ་སོ་སྐྱེ་དམན་ན་ཡོད་ན་ཁྱོ་ག་ཐུག་མ་ཁྱོ་ག་ན་ཡོད་ན་སྐྱེ་དམན་ཐུག་མ་རེད། སོ་སོ་གི་ཕ་མ་ཐུག་མ་རེད། སོ་སོ་གི་སྤུན་ཀྱག་ཐུག་མ་རེད། སོ་སོ་གི་ཅིག་གཡས་གཡོན་ལ་སུ་ཡོད་ན་སོ་སོ་ནམ་རྒྱུན་དུ་ངོ་ཤེས་པ་ཅིག་སྤྱི་ཚོགས་ནང་ལ་དེ་ད་ཁ་ལོ་མི་དེ་ཡོད་ཡོད་དགའ་མོས་བྱེད་ས་ཅིག་ཡིན་ན་གི་མི་དེ་ན་དུས་སྐབས་སུ། ད་མི་མང་གིས་ག་རེ་བྱེད་དགོས་བསམ་ན་ཡང་བྱེད་ཐུབ་ཡ་དེ་འདྲ་ཡོད་མ་རེད། ན་ཚ་འདི་ཕོག་ཚར་ན་ཨ་ནི་དེ་བྱས་ནས་ཅིག་དེ་རིང་ངེད་ཀྱིས་དེ་བརྙན་ཐུང་འདི་བརྒྱུད་ནས་རྣམ་པ་ཚོ་ཚང་མ་ལོག་ལ་ཏིས་ཅིག་གཟབ་གཟབ་ཅིག་བྱེད་ཀྱི་བསམ་བློ་གཅིག་མི་གཅིག་གཉིས་སླེབས་ནས་ང་རང་དགའ་པོ་བྱུང་ས་རེད། གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན་ར། ཨ་ནི་ངས་ ཨ་ནི་འོ་འདི་རེད། ཡ་ཨ་ནི་འོ་འདི་རེད། ཨ་ནི་གཞན་པ་ད་རིང་གི་བརྙན་ཐུང་འདི་ང་རང་གི་རེ་སྐུལ་ཙམ་ཡིན། ཨ་ནི་རྣམ་པ་ཚོས་ཀྱི་ཡང་དེང་སང་ཕྱིས་སུ་ད་ལྟ་ང་རང་ཚོ་གི་བོད་པའི་གི་ཡུ་ཊུབ་ཅེ་ནལ་ཨ་ནི་ཅིག་ཡུ་ཊུབ་ནང་བརྙན་ཐུང་བཟོས་བསྡད་མཁན་དེ་འདྲའི་ཁ་ཅིག་མང་པོ་ལྟ་མཁན་ཡོད་རེད་རོ། ཨ་ནི་ང་དང་ང་འདྲ་བ་ཨ་ནི་ད་ལྟ་ང་ཚོའི་གི་བོད་པའི་གི་བརྙན་ཐུང་བཟོ་མཁན་མང་པོ་ཅིག་ལ་ངེད་ཀྱི་རེ་སྐུལ་ཡིན་རོ། ཨ་ནི་འདི་ཐོག་ལ་ཏིས་ཏིས་ཅིག་ང་རང་ཚོས་ཅིག་མི་མང་ལ་མ་དེ་འདྲའི་ཐོག་ལ་ཏིས་ཅིག་བཤད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་གཟབ་གཟབ་བྱས་ད་ག་རེ་ཐོག་ལ་ཡིན་ནའི་ཏིས་ཅིག་བཤད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ར། ཨ་ནི་ཡང་མི་མང་ཚོ་གིས་ཨ་ནི་ང་ཚོའི་ཅིག་ང་ཚོའི་གི་བརྙན་ཐུང་འདི་ལྟ་གི་ཡོད་ཙང་ཅིག་ཁོ་རང་ཚོ་ལ་ཏིས་ཅིག་ཨམ་ཅོག་ནང་དེ་འདྲས་དེ་འདྲས་གཟབ་གཟབ་བྱེད་དགོས་རེད། དེ་འདྲས་དེ་འདྲས་འདུག་ད་ལབ་ཏིས་ཅིག་ལབ་ཐུབ་ན་ཨ་ནི་ཏིས་ཅིག་ཡག་པོ་ཡོད་རེད་བསམ་གྱི་འདུག་གཟབ་གཟབ་བྱས་ལ་ཨ་ནི་ཁོ་རང་ཚོ་ཡིན་ན་གས་ཅིག་ཡིད་ཆེས་དང་གཟབ་གཟབ་བྱས་ལ་ཏིས་ཅིག་བསམ་བློ་གསར་བ་ཅིག་སླེབས་ཀྱི་རེད་བསམ་གྱི་འདུག་འདི་བྱས་ནས་ཨ་ནི་ད་ལྟ་ང་ཚོའི་བོད་པའི་ནང་ལ་བརྙན་ཐུང་བཟོ་མཁན་མང་པོ་ཞིག་ཡོད་རེད། རྣམ་པ་ཚོ་ཚང་མ་ལོག་ལ་ངེད་ཀྱི་དགའ་དགའ་ཕེ་མི་ལི་ཐོག་ནས་རེ་སྐུལ་ཡིན། ཨ་ནི་ཁྱེད་རང་ཚོ་ལ་ངས་རེ་སྐུལ་ཅིག་ཞུས་ཤག་ད་འདི་མཉམ་དུ་ལ་རེ་སྐུལ་ཡིན། ཨ་ནི་འདི་ཐོག་ལ་མང་པོ་ཅིག་བཟོ་རོགས་གནང་ཞུ་ཡས་ཡིན། ཨ་ནི་ཡ་ད་དེ་རིང་གི་ངའི་བརྙན་ཐུང་འདི་འདི་ཙམ་ཡིན། ཨ་ནི་ངེད་ཀྱི་དེ་ལ་མཚམས་བཞག་གི་ཡིན་རེད་བ། ཨ་ནི་ངེད་ཀྱི་བརྙན་ཐུང་འདི་བརྒྱུད་ནས་ཨ་ནི་ང་རང་གི་བསམ་པ་དེ་ནི་ཁྱེད་རང་ཚོ་ལ་བྱུང་ཡོད་པའི་རེ་བ་ཡོད། ཨ་ནི་ཅིག་ང་རང་འདི་བརྙན་ཐུང་འདི་བཟོས་ནས་མི་གཅིག་གཉིས་ཅིག་ལ་ཕན་ཐོགས་ནས་ང་རང་དགའ་པོ་བྱུང་ས་རེད། ཨ་ནི་རྣམ་པ་ཚོ་ཚང་མ་ལོ་ས་ཆ་ས་གནས་ག་པར་བཞུགས་ཀྱི་ཡོད་ན། གཟབ་གཟབ་གནང་རོགས་གནང་། ད་ང་ཚོའི་གི་ད་ལྟ་ལོག་ཌའུན་གསུམ་པ་དེ་འགོ་བཙུགས་ཀྱི་ཡོད་རེད། དེ་བྱས་ནས་གཟབ་གཟབ་གནང་རོགས་གནང་། ཕྱི་ལོགས་ལ་མ་ཕེབས་རོགས་གནང་། ཕེབས་མི་དགོས་ན། ཡོད་ཡོད་ཁོ་རང་གལ་ཆེན་པོ་དེ་འདྲ་ཡིན་ན་མ་གཏོགས་མ་ཕེབས་རོགས་གནང་། གལ་སྲིད་ཕེབས་ན་གི་ཨ་ནི་ཁ་རས་དེ་ཚོ་ཡག་པོ་བྱས་ནས་ཨེ་འདྲ་ཆ་ཚང་བཀབ་ནས་ཀ་བར་བྱས་ནས་ཨ་ནི་ཕེབས་རོགས་གནང་ཞུ་ཡས། ཨ་ནི་ཕྱག་ལ་འདི་ཅིག་སྨན་ཡང་སེ་ཡང་སེ་བྱུག་རོགས་གནང་། ག་པར་ཕེབས་ནས་ཅིག་སྐར་མ་ཁ་ཤས་ཁ་ཤས་ནང་ལ་ཡི་བྱུག་རོགས་གནང་རེད་བ། ལག་པ་ང་ཚོས་ཅིག་རླུང་ནས་ཡིན་ནའི་ག་ནས་ནས་འགོས་སྲིད་པ་རེད། སོ་དེ་བྱས་ནས་གང་ཐུབ་ཐུབ་གཟབ་གཟབ་གནང་རོགས་གནང་། དམིགས་བསལ་གྱི་ད་ལྟ་ལོ་རྒན་པ་དེ་ཚོ་ཕྱི་ལོགས་ལ་མ་ཕེབས་རོགས་གནང་ཞུ་ཡས་ཡིན། ཅེས་ཁོ་རང་མ་ཕེབས་རོགས་གནང་ཞུ་ཡས་ཡིན། ཨ་ནི་དགོངས་འཇགས་རྒྱག་ནས་བཞག་དགོས་ནས་བཞག་རོགས་གནང་ཞུ་ཡས་ཡིན་ར། ཡང་ཁ་ཤས་རྒན་གོག་ཁ་ཤས་ཕྱི་ལོགས་ཐོན་དགའ་པོ་དེ་འདྲ་ཡོད་རེད་ར་བ། ང་རང་གིས་དེ་འདྲ་མཐོང་མྱོང་ར་བ། དེ་བྱས་ནས་གཟབ་གཟབ་གནང་རོགས་གནང་། ཕྱི་ལོགས་ལ་མ་ཕེབས་རོགས་གནང་། ཨ་ནི། ངེད་ཀྱི་རེ་སྐུལ་འདི་ཙམ་ཡིན་ར། ཨ་ནི་མཐའ་མ་འདི་ལ་རྣམ་པ་ཚོ་ཚང་མ་ལོ་ཨ་ནི་དགའ་དགའ་ཕེ་མི་ལི་ལ་ཨ་ནི་རྒྱབ་སྐྱོར་གནང་བ་འདི་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡིན། ཁྱེད་རང་ཚོ་གི་རྒྱབ་སྐྱོར་ཧང་སང་ཡག་པོ་གནང་གི་འདུག་ཨ་ནི་བརྙན་ཐུང་གཟིགས་མཁན་ཚང་མ་ལོ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡིན། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་བསྡད་རོགས་གནང་། ཨ་ནི་འོ་འདི་ཙམ་ཡིན། ཨ་ནི་ཚང་མ་ལོ་སྐུ་གཟུགས་ཐུགས་ཅག་གནང་དགོས། ལྕགས་པོ་གནང་དགོས་མ་རེད་པས། ང་ཚོ་ཚང་མ་གཟུགས་པོ་བདེ་ཐང་ཡོང་ན་ཨ་ནི་ཅིག་སོ་སོའི་སེམས་ནང་བསམ་པ་དང་ཚང་མ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ར། གཟུགས་པོ་ན་ཚ་བྱུང་ཙ་ན་ཚ་རེད་བསམ་གྱི་འདུག་སོ་དེ་བཞིན་ཚང་མ་ལོ་ལྕགས་པོ་གནང་རོགས་གནང་། ངས་མཐའ་མ་དེ་ལ་ཨ་ནི་ཅིག་མོ་རང་ཨེམ་ཆི་ཅིག་རེད་ཤག་ཨེམ་ཆི་ཅིག་གིས་ཨ་ནི་བརྙན་ཐུང་ཐུང་ཐུང་ཅིག་ཨ་ནི་ངས་རྣམ་པ་ཚོ་ལ་as a message བྱས་ནས་ངས་གིས་འདི་སྟོན་ཆོག་པ་ཞུ། རྣམ་པ་ཚོ་གཟིགས་རོགས་གནང་། འདི་རྗེས་ལ་ཨ་ནི་བརྙན་ཐུང་དེ་ག་རང་མཚམས་བཞག་གི་ཡིན་ར། सारे डॉक्टर्स की तरह मैं भी बहुत परेशान हूँ, इसलिए मुझे लगा कि शायद मैं आपको अगर कुछ कुछ चीज़ें बताना चाहती हूँ और मैं शायद अगर ये बताऊंगी और अगर आप लोग सेफ रहोगे तो I might be at more peace। जैसे आपको सबको पता है कि बॉम्बे की हालत तो बहुत ख़राब है और धीरे धीरे बहुत सारे शहरों की और बहुत सारे states, even towns की हालत ख़राब होते जा रही है। हमारे हॉस्पिटल्स में ICU beds waiting पे है, पेशेंट्स के लिए बेड्स नहीं है। It's a very very helpless, यानी मुझे इतना हेल्पलेस और लाचार कभी फील नहीं हुआ है। We have to literally manage patients at home with oxygen, and this is not something we are enjoying. So I really, really want all of you to follow a few things that I really am requesting you to follow. First, आप लोग please safe रहो। अगर आपको लग रहा है कि आपको एक साल से कोरोना नहीं हुआ है, इसलिए आप कोई सुपर हीरो हो या आपकी इम्यूनिटी बहुत अच्छी है और आपको ऐसे कुछ नहीं होगा, तो आप गलत फहमी में हो। हम यंग लोगों को देख रहे हैं। I mean, we have a 35-year-old who is on the ventilator and we are not able to help people now. So we do not want, we really don't want any of you to be in that situation. So, sorry. नहीं, I think ये जो emotional breakdown है हम doctors में अब सबको कोई ना कोई समय हो रहा है, because we've not been so helpless, okay? So most importantly, please take care of yourself. Right now, COVID is everywhere around you, okay? तो अगर आप घर से बाहर निकलो, maybe you're meeting your friends, maybe you're meeting your family, it does not matter, you have to be masked, okay? Just because आपको अभी एक साल से कोरोना नहीं हुआ है या आपको पिछले साल कोरोना होकर जा चुका है, इसका मतलब ये नहीं है कि आपको वापस कोरोना नहीं हो सकता। You can still get COVID. तो please keep yourself very well masked at all times. Mask सिर्फ इधर नहीं, मास्क पूरा नाक से पूरा यहाँ तक होना चाहिए। दूसरी बात, अगर आपको कुछ होता है, अगर आपको बुखार आता है या कुछ होता है, पैनिक मत होइए। Do not get unneeded investigations done. Get in touch with me, obviously, immediately. And most importantly, आपके जो फ्रेंड्स है या कोई भी है, उनको बोलो पैनिक में होकर एडमिट ना होए हॉस्पिटल में। फिलहाल जो सिचुएशन है वो ऐसी है कि बहुत सारे हॉस्पिटल्स में stable patients admit हो रहे हैं और बहुत सारे लोग जिनको एक्चुअली ऑक्सीजन की जरूरत है, उनके लिए हमारे पास बेड नहीं है। So please leave beds for people who actually need it. Third thing, if you have not taken the vaccine, अगर आपने वैक्सीन नहीं ली है किसी भी कारण से, हो सकता है आप ट्रैवल कर रहे हो, हो सकता है आपको वैक्सीन की हिचक हो, हो सकता है आपने कुछ व्हाट्सएप पे फॉरवर्ड पढ़ा हो कि वैक्सीन की वजह से कुछ साइड इफेक्ट्स हो रहे हैं या कुछ हो रहा है, it's untrue. Please take your vaccine. ये हमको डेफिनेट दिख रहा है कि जो लोगों के दो वैक्सीन के शॉट्स होकर 2 हफ्ते हो चुके हैं, उनमें डेफिनेटली हमको infection, serious infections कम दिख रहे हैं और हॉस्पिटलाइजेशन ना के बराबर है। So the vaccine is definitely helping, okay? And बस घर पे रहो आप, कुछ हफ्तों तक सिर्फ घर पे रहो, जब तक हम ये सिचुएशन ऐसे हैंडल कर सके कि हम एटलीस्ट कुछ हो जाए तो हम हॉस्पिटल में पेशेंट्स को ले सके। फिलहाल हालत ऐसी है कि डॉक्टर्स और डॉक्टर्स के रिलेटिव्स को भी नहीं मिल रहा है बेड, तो आप सोचिए कि ང་རོ་རོ་དབང་ཕྱུག་ཡིན། ཨ་ནི་ཚང་མས་མཁྱེན་གསལ་ལྟར་དེང་སང་འཛམ་བུ་གླིང་ནང་ལོགས་ལ་ཡ་ཏོག་དབྱིབས་ནད་གཞི་གི་ན་ཚ་འདི་གིས་ཨ་ནི་དཀའ་ངལ་ཆེན་པོ་ཅིག་སྤྲད་བསྡད་ཡོད་རེད། ཡིན་ན་ད་ལྟའི་ཆ་ལ་ཡ་ནད་པ་ཅིག་ཁག་ཅིག་མར་ག་འདྲ་ཅིག་མཐོང་གི་འདུག་ཞུས་ན། ཨ་ནི་སེམས་པ་དངངས་སྐྲག་སྐྱེས་ནས་རླུང་གི་ནད་གཞི་anxiety disorder་ཡོད་པ་ཅིག་འདུག་ན་ཞུ་ཡ་ཡིན། ངས་ཚང་མ་ལོ་ལ་ག་རེ་ཞུ་ཡ་ཡོད་ཟེར་ན། ཨ་ནི་ཏོག་དབྱིབས་ནད་གཞི་འདི་ཕོག་པ་ཙམ་གྱིས་ཨ་ནི་ཡིན་གཅིག་མིན་གཅིག་ན་ཚ་འདི་ཛ་དྲག་རུ་འགྲོ་ཡ་དང་ཨ་ནི་ཅིག་སྲོག་ལ་ཉེན་ཁ་ཆགས་ཡ་དང་ཨ་ནི་ན་ཚ་འདི་སྨན་བཅོས་མེད་ནས་ཅིག་དཀའ་ངལ་ཆེན་པོ་འཕྲད་དེ་འདྲས་ཅིག་ཆགས་ཀྱི་རེད་ད་ན་དེ་འདྲས་ཚང་མ་ལ་ཆགས་ཀྱི་མ་རེད་ཟེར་ཞུ་ཡ་ཡིན། ན་ཚ་འདི་གིས་མི་མང་པོ་ལ་དྲག་མཁན་ཡོད་རེད་ཟེར་ཞུ་ཡ་ཡིན། བྱས་ཙང་ན་ཚ་འདི་ཕོག་ཚར་བ་ཡིན་ན་རེད། ཨ་ནི་ཡང་མིན་ན་མ་ཕོག་སྔོན་ནས་ཅིག་སུ་སེམས་ནང་ཨ་ནི་དངངས་སྐྲག་ཚ་བོ་བྱས་འདི་མ་གནང་རོགས་གནང་ཞུ་ཡ་ཡིན། སེམས་ལ་དངངས་སྐྲག་སྐྱེས་བྱས་ཨ་ནི་གཟུགས་པོ་ལ་མཚན་རྟགས་ག་འདྲའི་འདྲ་ཅིག་ཡོང་སྲིད་ཀྱི་རེད་ཟེར་ཞུས་ན། བྲང་ཁོག་མ་བདེ་ཡ་དང་གཟུགས་པོ་ཚང་མ་ཐང་ཆད་དེ་ཅིག་ཚོར་སྣང་། ཨ་ནི་དབུགས་ལེན་དུས་སྒང་པོ་དབུགས་ཡག་པོ་འཐེན་མ་ཐུབ་ཡ་གི་ཅིག་ཚོར་སྣང་། ཨ་ནི་གཉིད་ཁུག་དུས་སྐབས་སུ་ལ་བསམ་བློ་འདྲ་མི་འདྲ་འཁོར་བྱས་གཉིད་ཁུག་ཡ་དཔེ་དཀའ་ལས་འཕྲད་པ། དེ་འདྲས་ཅིག་ཡོང་བྱས་བྱས་ན་ནི་སེམས་ཁམས་ཀྱི་ན་ཚ་ཛ་དྲག་རུ་ཆགས་ཡ་གི་ཉེན་ཁ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་ཏོག་དབྱིབས་ནད་གཞི་འདི་སྐོར་ལ་མཁྱེན་འདི་དཔེ་མི་སྲིད་གལ་ཆེན་པོ་རེད། ཡིན་ན་ཏོག་དབྱིབས་ནད་གཞི་རང་སྐོར་ལ་བསམ་བློ་བཏང་བྱས་ཨ་ནི་སོ་སོ་ནམ་རྒྱུན་གྱི་ལས་ཀ་བྱས་དང་དེ་ཚོ་ཆ་ཚང་ཅིག་བྱེད་མ་ཐུབ་བྱས་དཀའ་ངལ་འཕྲད་ཀྱི་ཡོད་ན་འདི་ཏག་ཏག་ཅིག་མ་རེད་ཟེར་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་གལ་སྲིད་སེམས་པ་ལ་དངངས་སྐྲག་སྐྱེ་གི་ཡོད་ན་དེང་སང་གི་སྤྱི་ཚོགས་དྲ་རྒྱ་ནང་ལ་བརྙན་ཐུང་མང་པོ་ཡོད་ཅིག་ཏོག་དབྱིབས་ནད་གཞི་དང་འབྲེལ་བའི་དེ་ཚོ་མ་གཟིགས་རོགས་གནང་། ཨ་ནི་དབུགས་རིང་པོ་འཐེན་གྱི་ལུས་རྩལ་དེ་འདྲས་ཅིག་གནང་ཐུབ་ན་ཡག་པོ་ཡོད་རེད། སྒོམ་རྒྱག་ཐུབ་ན་ཡག་པོ་ཡོད་རེད་ཟེར་ཞུ་ཡ་ཡིན། Gaga family.